ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་ཨ་ནི་ང་ཚོ་གི་ལྟད་མོ་ལབ་ནས་མི་འདུག་ཨ་ནི་ལེ་ཚན་གསར་པ་ཅིག་འདུག་ཁྱེར་སླེབས་ཡོད་རེད་བ། སྔོན་མ་ང་ཚོ་གི་ད་ལྟ་བོད་པའི་བུད་མེད་ཀྱི་མེ་ལོང་ལབ་ནས་འདུག་ལེ་ཚན་ཅིག་འགོ་བཙུགས་རེད། ད་བསྐྱར་དུ་ང་ཚོ་གི་ད་ལྟ་དུས་ཚོད་འདི་ལ་ཨ་ནི་ནད་ཡམས་འདིའི་རྐྱེན་བྱས་ནས་ད་ཆ་ཚང་ཅིག་ནང་ལ་འདུག་བྱས་ནས་བཞུགས་བསྡད་ཡོད་དུས་སྐབས་སུ་ལ་ཡང་མཚམས་མཚམས་འདིས་ཡང་རྣམ་པ་ཚོ་ཉོབ་མ་ཡོང་བསམ་ནས་ཨ་ནི་ང་ཚོ་བརྙན་ཐུང་བཟོ་མཁན་གྱིས་ཨ་ནི་ང་རང་གིས་བསམ་བློ་མང་པོ་བཏང་ཡོད་རེད་བ། སོང་ཙང་ད་ད་ལན་ང་ཚོའི་གི་ལེ་ཚན་འདི་ག་རེ་ཆགས་འགྲོ་གི་རེད་ལབ་པ་ཡིན་ན། ཟུར་དེ་པར་ཅིག་སླེབས་ཀྱི་རེད། ཁྱེད་རང་ཚོ་དེ་གཟིགས་པ་ཡིན་ན། ང་ཚོའི་གི་བོད་པའི་གི་ད་ལྟ་བརྙན་ཐུང་བཟོ་མཁན་ནང་ལོགས་ནས་ཨ་ནི་བཟའ་ཚང་ཡིན་པ་ཨ་ནི་ང་ཚོ་གི་ཀ་པལ་ཤོ་འདྲ་ཅིག་ངས་འདུག་འགོ་བཙུགས་ཡོད་རེད་བ། སོང་ཙང་དེ་རིང་གི་ལེ་ཚན་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་དང་པོ་དེ་ཨ་ནི་སུ་སྐད་བཏང་ཡ་ཡིན་ལབ་པ་ཡིན་ན། ཨོ་ཀེ། སྐར་མ་གཅིག་གོ། སྔོན་ལ་འདི་མ་ལབ་སྔོན་ལ། དང་པོ་དེ་ལ་རྣམ་པ་ཚོ་ཚང་མ་ནང་ལ་བཞུགས་ཀྱི་ཡོད་ཤག་དང་བརྙན་ཐུང་འདི་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཡིན་རོ། ཨ་ནི་གཟིགས་ཚར་བའི་རྗེས་ལ་ཨ་ནི་ད་ལྟ་འོག་དེ་ལ་ད་ལྟ་ཡི་གེ་བྲིས་ས་ཅིག་ཡོད་རེད། དེ་གི་ནང་ལོགས་ལ་ཡང་རྣམ་པ་ཚོ་ངོས་ནས་ཡང་ཅིག་གི་བོད་པའི་ནང་ལོགས་ལ་ཀ་པལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་མིང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་ང་རང་ངོས་ནས་ཨ་ནི་འབྲེལ་བ་བྱེད་ཀྱི་ཐབས་ཤེས་བྱེད་ཡིན་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། སུ། དེ་རིང་གི་བརྙན་ཐུང་ལེ་ཚན་འདི་གི་ནང་ལོགས་ལ་ཨ་ནི་སུ་སླེབས་ཀྱི་ཡོད་མེད་འདི་རྗེས་ནས་ཧ་གོ་གི་རེད། ཨོ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱིས་ད་ཅི་ངེད་ཀྱིས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ཨ་ནི་ང་ཚོའི་གི་ད་རིང་ནས་བྱས་ནས་ཨ་ནི་ལེ་ཚན་གསར་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ལེ་ཚན་གསར་པ་འདི་གི་ནང་ལོགས་ཀྱི་ཨ་ནི་ཅིག་གི་ང་ཚོའི་གི་ད་སྐུ་མགྲོན་ལབ་ན་མི་འདུག་ང་ཚོའི་གི་guest Tibetan couple དང་ཤོས་དེ། ཝའོ་དེ། བཀྲ་ཤིས་བདེ་ལེགས་བསྟན་ཟླ་བ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚེ་རིང་སྒྲོལ་མ་ཡིན། ངའི་མིང་ལ་བསྟན་འཛིན་ཟླ་བ་ཡིན། And together we are the Tip Fam. The Tip Fam. ཁོ་རང་ཚོ་གི་ད་ལྟ་ཡུ་ཊུབ་གི་ད་ལྟ་ཚོགས་པ་ཆེ་ནལ་ཅིག་ཡོད་རེད། འོན་ཏེ། The Tip Fam. The Tip Fam. The Tip Fam. The Tip Fam རེད་རོ། ཨ་ནི་རྣམ་པ་ཚོ་གི་ཅིག་ད་ངེད་ཀྱི་འགྲེལ་བཤད་ད་རྒྱག་དགོས་ཡོད་མ་རེད། ཁོ་རང་ཚོ་གི་བརྙན་ཐུང་རབ་དང་རིམ་པ་ཧང་སང་ཡ་དཔེ་མང་པོ་བཟོས་ཡོད་རེད། འདིའི་ནང་ལོགས་ནས་ང་རང་འདྲ་ཆ་བཞག་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཀ་པལ་དེ་དངོས་གནས་ཅིག་གི་སྣང་བ་སྐྱིད་པོ་བྱས། ཨ་ནི་ག་དུས་བརྙན་ཐུང་ག་དུས་བཟོས་པ་ན་ཅིག་པོ་ཟི་ཊིབ་ཝའིབ་སི་འདྲ་བོ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་ནི་ཟླ་བ་ལགས་ཀྱིས་ད་ལྟ་མོ་རང་ལ་པི་རེང་བྱེད་རྒྱུ་འདི་ཚོ་ང་ཧང་སང་ཡ། ངས་ཅིག་ལྟ་དུས་སྐབས་སུ་ང་བྲོ་བ་རྦད་ལོགས་ཀ་རེད་ཤག་མོ་ག་ཅིག་ད་ལྟ་རི་ཨེག་ཤན་ཅིག་ཡོད་རེད་བ། རྦད་ཇེ་ནུན། རྦད་ཁོ་ར་ཅིག་ཡོད་རེད། བཟོས་བཞག་རྒྱུ་མ་ཡིན་པ། ང་ཚོ་དེང་སང་པི་རེང་ཁ་ཤས་ཡང་བཟོ་གི་འདུག་བ། དེ་འདྲས་མ་ཡིན་པ་པི་རེང་ག་རེ་བྱེད་རྒྱུ་ཅིག་རྣམ་འགྱུར་ཡན་ཆད་དང་ཚང་མ་ཅིག་ཡོད་རེད་བ། རྦད་ང་ད་རྦད་ཁོ་འདི་ག་དུས་ལྟ་རེད་བ། དམིགས་བསལ་གྱི་སྔོན་མ་དང་མཛུ་གུ་གཏུབ་རྒྱུ་བརྗོད་བ། མཛུ་གུ་གཏུབ་རྒྱུ་དེ་འོ་འདི་ལྟ་རེད། ང་ད་མགོ་ནས་མགོ་ནས་གད་མོ་བྲོ་ཡོད་བརྗོད་བ། འོ་འདི་འདྲས་ངོ་སྤྲོད་ཐུང་ཐུང་ཅིག་བྱས་སོང་ཙང་ད་ང་ཚོ་གི་ལེ་ཚན་འདི་འགོ་བཙུགས་ཡ་བྱས། དང་པོ་འདི་ལ་ཨ་ནི། བསྟན་ཟླ་བ་དང་ཨ་ནི་རྣམ་པ་གཉིས་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱེད་དང་། མིང་དང་ཨ་ནི་ད་ལྟའི་ཆ་ལ་ས་ཆ་ག་པར་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད་དང་། ཨ་ལས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་སྒྲོལ་མ། ཨ་ནི་ནང་མི་གི་བརྩེ་བ་ཆུ་ནི་ང་ལ་ཚེ་པ་ལབ་དགོས་རེད། ཨ་ནི་ད་ལྟ་ང་ཨོ་སི་ཀྲེ་ལི་ཡ་མེལ་བོན་ལ་ཡོད། ཚང་མ་ལ་ངའི་མིང་ལ་བསྟན་འཛིན་ཟླ་བ་ཡིན། ད་ཚང་མ་བསྟན་ཟླ་བ་རེད་ལབ་དགོས་རེད། ཨ་ནི་སྔོན་མ་སྐྱེས་ས་སུ་ཇཱ་ལ་བྱས། ཨ་ནི་ཆུང་ཆུང་གི་ཨ་པར། དེ་ནས་ཨ་ནི་སྦེང་ལོར་ལ་ཀོ་ལེཇ་འགྲོ། ཨ་ནི་དེ་ནས་མར་ལོ་15ཞིག་དགེ་རྒན་རོ་བྱས། ཨ་ནི་ད་ལྟ་མེལ་བོན་ཨོ་སི་ཀྲེ་ལི་ཡ་ནང་བཞུགས་ཡོད། ལགས་སོ་ལགས་སོ། ཨ་ནི་ངོ་སྤྲོད་ཡག་པོ་ཆགས་སོང་ར། ལགས་སོ། ད་འདི་གི་རྗེས་ལ་ངེད་ཀྱིས་ད་ང་ཚོ་གི་སྤྱི་བཏང་གི་ཀ་པལ་གྱི་ད་དྲི་བ་འཇུག་སྒོ་ཚ་ཤོས་དེ་ད་ How you guys meet ལབ་ཡོད་ར། ཁྱེད་རང་གཉིས་ག་འདྲས་ཐུག་སོང་ལབ་ཡོད་ར། འོ་དེ་ངོ་སྤྲོད་མདོར་བསྡུས་བྱེད་མཁན། ག་འདྲས་ཐུག་སོང་ལབ་ད། དེ་ང་གཉིས་ཀྱི་ག་འདྲས་ཐུག་རྒྱུ་གི་ངོ་སྤྲོད་བྱོས་ར། ད་དེ་ང་གཉིས་བརྙན་ཐུང་ནང་འོག་ལ་ད་བརྙན་ཐུང་ཅིག་བཟོས་བཟོས་རེད། དེ་ནང་འོག་ལ་ད་སྐར་མ་འོ་རིང་པོ་རེ་བཟོས་རེད་ཡ། ད་མདོར་བསྡུས་རྡོག་ད་ལབ་པ་ཡིན་ན་སྔོན་མ་ང་གཉིས་ཐུག་རྒྱུ་དེ་ད་མིའུ་ཅུ་ཨལ་ཕི་རེན་ཌི་གི་ཐུག་རྒྱུ་རེད་ཡ། ཡང་དེ་ཐུག་ས་དེ་ང་གཉིས་དྷ་རམ་ས་ལ་ལ་ཐུག་རྒྱུ་རེད། ཧེར་ས་ལོན་ཅིག་ལ་ཐུག་ས། དྷ་རམ་ས་ལ་མེག་ལོར་རང་ལ་ཐུག་རྒྱུ་རེད་ང་གཉིས་ཕར་ཚུར་ཡོད་ཡ། ཨ་ནི་སྔོན་མ་དང་པོ་ད་མིའུ་ཅུ་ཨལ་ཕི་རེན་ཌི་བརྒྱུད་ནས་གྲོགས་པོ་ཆགས། ཨ་ནི་དེ་ནས་ད་ལམ་འགྲོ་དེ་ད་ཨིན་སི་ཊ་གྷ་རམ་འགྲོ་བྱས་ནས་ཨ་ནི་ང་གཉིས་ཕར་ཚུར་འབྲེལ་བ་འགྲོ་བྱས་ག་ལེ་ག་ལེ་བྱས་འགོ་ཚུགས། ཨ་ནི་དེ་ནས་མ་བྱས་ནས་ཨ་ནི་ང་གཉིས་ཕར་ཚུར་ཐུག་རུ་བྱས་ཨ་འདི་བྱས། དེང་དུས་ཀྱི་བརྒྱུད་ལམ་ཐོག་ནས་དེང་དུས་ཀྱི་ཀ་པལ་རོ་ཚང་མ། རེད་རེད། ཡང་འདི་མ་རོ་བསྟན་ཏོ་འདི་མ་རོ། Face to face ཐུག་རོ། ཨ་ལེ་ལེ། ངས་འདི་མ་རོ་ཡང་བསྟན་ཏོ། ང་ཚོ་མེག་ལོར་ལ་ནམ་རྒྱུན་སྐོར་ར་རྒྱག་ཡོད། སྐོར་ར་རྒྱག་ནི་རྐང་བཙུགས་ནས་ཡང་ཐུག་ཡས་བྱ། ཨེ་དེ་རུ་ད་མང་པོ་ཡོད་གི། ད་ང་གཉིས་ཨེ་དེ་རུ་མ་ང་གཉིས་ད་དང་པོ་ཁ་ལོ་ང་གཉིས་རོགས་པ་མིའུ་ཅུ་ཨལ་ཕི་རེན་ཌི་ཅིག་ཡོད་རེད། འོ་དེ་བརྒྱུད་ནས་ད་ང་གཉིས་ཕར་ཚུར་ད་ཐེངས་དང་པོ་ཕར་ཚུར་མཐོང་རུ་བྱས་ངོ་སྤྲོད་བྱས། དེ་ནས་མ་ནས་ད་སྐད་ཆ་བཤད་གི་ད་བརྒྱུད་ལམ་འགྲོ་བྱོས་ར། ད་འོ་འདི་ག་ནས་ཨིན་སི་ཊ་གྷ་རམ་བརྒྱུད་ནས་ད་ཕར་ཚུར་ལ་ཨིན་སི་ཊ་གྷ་རམ་ཕར་ཚུར་གཉིས་དུས་ཙམ་པ་ལ་ནི། དེའི་བརྒྱུད་ནས་ཕར་ཚུར་འབྲེལ་བ་རུ་བྱས་ཨ་འདྲས་བཞིན་འགྲོ་བཞིན་རེད། ད་ཉི་མ་ཤ་རུ་ཁཱན་ཊའིབ་འགྲོ་མ་རེད། ད་ང་ཚོ་སྐོར་ར་མང་པོ་བརྒྱབ་ར་ཐུག་ཤོག་ཐུག་ཤོག་ལབ་ཀྱི་འགྲོ་མ་རེད་ལབ་ཤག་ལགས་ལགས། ཨ་ནི་ཁྱོད་རང་གཉིས་ད་ལྟ་རི་ལེ་ཤན་མཉམ་དུ་བསྡད་བྱས་ནས་ད་ལོ་ག་ཚོད་ཆགས་ཡོད་རེད། ད་ལྟ་ལོ་དྲུག་ལོ་བདུན་དྲུག་ཟེར། 2014གི་ད་2014གི་ཕྱི་ཟླ་12ལ་ཐུག་ད། ལོ་དྲུག་ཟེར། དྲུག་ད་ལོ་དྲུག་ལོ་དྲུག་བདུན་དྲུག་འདུག་ལགས་སོ་ལགས་སོ། ལགས་སོ། ཨ་ནི་ངེད་ཀྱི་འདི་གི་རྗེས་ལ་ད་ལྟ་དྲི་བ་འདི་ཡིན་རོ། ཨ་ནི་ང་རང་ཚོ་སྤྱིར་བཏང་ང་ཚོ་གི་ད་བོད་པའི་ནང་ལོགས་ལ་ཀ་པལ་མང་པོ་ཡོད་རེད། དགའ་བོ་དགའ་མོ་དེ་འདྲ་མང་པོ་ཡོད་རེད། ཁྱོད་རང་ཚོ་འདི་ཀ་པལ་རི་ལེ་ཤན་ཤིབ་ད་འབྲེལ་བ་འདི་རྒྱུན་རིང་པོ་གནས་ཐུབ་ཡ་ལ་ཁྱོད་རང་ངོས་ནས་ལན་དང་པོ་བསྟན་ཟླ་བ་རྒྱལ་བ་ཆེ། ཨ་འདི་རྗེས་ལ་ཚེ་དཔག་གལ་ཆེན་པོ་ག་རེ་མཐོང་གི་འདུག་རི་ལེ་ཤན་ཤིབ་འདི་གནས་ཐུབ་ཡ་ལ་ལ་ཡིན་ད། ཅིག་རྒྱུན་རིང་པོ་གནས་ཐུབ་ཡ་ལ་ཡ། ངའི་ནང་ནས་ད་ཀ་པལ་གཞན་པ་ཚང་མ་ལ་ད་ང་ག་ལབ་ཐུབ་ས་མ་རེད། ཁ་ཅིག་ལབ་པ་ཡིན་ན་ད་ཧ་གོ་ར། ད་ཕར་ཚུར་རི་ལེ་ཤན་ཤིབ་ཚང་མ་མི་ཚང་མ་ཕར་ལ་འབྲེལ་བ་བྱེད་སྟངས་ཚང་མ་ལོགས་ལོགས་ཡོད་ར་ཡ། ཀ་པལ་གཉིས་བར་ལ་འབྲེལ་བ་བྱེད་སྟངས་ཡིན་ནའི་རེད། ཕར་ཚུར་ལ་ཅིག་ཡོད་ར། བྱེད་སྟངས་ང་ཚང་མ་ལོགས་ལོགས་རེད། ད་ང་གཉིས་འགྲོ་ཆ་བཞག་པ་ན་ང་གཉིས་ནམ་རྒྱུན་དེ་ད་ག་འདྲ་རུ་བྱུང་ལབ་ན་ད་ཕར་ཚུར་ལ་གཙོ་བོ་དེ་ལ་ཕར་ཚུར་ལ་ཨན་ཌར་སི་ཊེན་ཌིང་ཡོད་དེ་དང་ཕར་ཚུར་ལ་ད་བསམ་ཤེས་ཡོད་ཤི་ཏོ་ཡ། འོ་འདི་ང་གཉིས་ད་ག་དུས་ནས་ང་གཉིས་གལ་ཆེ་ཤོས་འོ་འདི་ཚུར་འོར་ཡོད། ད་ངའི་ཐོག་ནས་འོ་འདི་དང་ར་ཡིན། ད་ཕར་ཚུར་ལ་ཨན་ཌར་སི་ཊེན་ཌིང་དེ་ཡོད་དེ། རེད་རེད། ཨ་ནི་ཚེ་དཔག་ལགས། ངའི་ཐོག་ནས་ག་རེ་ལབ་ན་འགྲོ་མི་འདུག་ཟླ་བ་ཡིས་ང་ལ་རྟག་པར་ཞིག་ལབ་ཀྱི་ཡོད། ག་དུས་ནས་བུ་ཆུང་དང་བུ་མོ་ཅིག་ད་དགའ་བོ་ཐེངས་མ་དང་པོ་ཆགས་དུས་ཡོད་ར། རྒྱུན་རིང་པོ་གནས་བྱེད་དུ་ཡོད་ར། ཕྱི་ལོགས་ཀྱི་མཛེས་མ་དེ་གཅིག་པུ་མིན་པ་བྱས་སེམས་དེ་ལྟ་དགོས་རེད་ལབ་ཆ། ཨ་ནི་པ་ལ་སི་ཨ་ནི་ཁོས་ཨེ་འདྲ་ལབ་ཡོད་ག་རེ། པ་པ་ཁྱོད་གཅིག་ལབ་ཡོད་ང་ལ། ག་དུས་ད་ངས་ད་སྐད་ཆ་མང་དྲགས་ལབ་ཡོད་ད་ཁྱོད་ལ། ཨ་ལེ་ལེ་གཅིག་ཡོད་གཅིག་ཡོད། ཨོ་ད་དཔེར་ན་ཆ་བཞག་ན་ང་འགྲོ་ཡིན་པ་ན། ཟླ་བ་པར་ཕེཀ་མ་ར། 100%ནས་100ཐམ་པ་ཁོ་ཚང་མ་ཚང་བཞག་རྒྱུ་མ་ར། ད་ཁོ་སྐྲ་ངའི་ཆེད་དུ་སྐྲ་ཨེ་འདྲ་བྱས་ན་འགྲིག་ཟེར། ངའི་ཆེད་དུ་དུག་ལོག་ཨེ་འདྲ་གྱོན་ན་འགྲིག་ཟེར། ད་འགྱུར་བ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ད་ཕར་ཕྱོགས་དེ་ལ། འོན་ཏེ་བྱས་མར་ལ་ཆ་དང་ཤོས་ནི་ཁྱེད་རང་གཉིས་ག་འདྲ་ཡིན་པ་དེ་གཅིག་གིས་གཅིག་ལ་ཨེག་སེབ་བྱེད་ཐུབ་ན། ངོས་ལེན་བྱེད་ཐུབ་ན། ཁོ་གིས་ང་ག་འདྲ་ཡིན་པ་ཅིག་ལ་དགའ་རེད། ངས་ཀྱིས་ཁོ་ག་འདྲ་ཡིན་པ་ཅིག་ལ་དགའ་རེད། ངས་ཁོ་ཕྱུག་པོ་ཡིན་ན་འགྲིག་ཟེར། ཁོ་གཅིག་བྱས་ན་འགྲིག་ཟེར། ཨེ་འདྲ་རོ་བྱེད་དེ་ན་ཨ་ནི་རི་ལེ་ཤན་ཤིབ་དེ་རྒྱུན་རིང་པོ་མ་ད་ང་ཅི་ཏོ། འོན་ཏེ་འོན་འགྲོ་ཆགས་བསམ་གོ་འདུག་ར། གཅིག་གིས་གཅིག་ལ་ཨིམ་པར་ཕེཀ་ཡིན་ནའི་ཨེག་སེབ་བྱེད་ནི་མ་རེད། ཁོ་ཡི་ཨིམ་པར་ཕེཀ་རེད། ང་ཡི་ཨིམ་པར་ཕེཀ་རེད། མཉམ་པོ་བསྡོམས་ནས་ཁྱེད་རང་གཉིས་བྱུང་གི་ར། འོན་ཏེ། རེད་རེད། དངོས་གནས་རེད། ད་ཨིམ་པར་ཕེཀ་གཉིས་མཉམ་དུ་བསྡོམས་བྱས་ནས་པར་ཕེཀ་ཆགས་ཀྱི་རེད་ལབ་ཡ་ཅོ། རེད་རེད། རེད་རེད། འོ་དེ་འདྲ་འདྲ་བོ་ཞིག་རེད་ཤག་རྣམ་པ་ཚོས་ཀྱིས་ད་ལྟ་ཅིག་གི་ནམ་རྒྱུན་དུ་ངེད་ཀྱི་བརྙན་ཐུང་བཟོས་དུས་སྐབས། རྣམ་པ་ཚོས་བརྙན་ཐུང་བཟོས་དུས་སྐབས་སུ་ང་ལྟ་བསྡད་ཀྱི་ཡོད་རེད་བ། ཅིག་ག་རེ་དཔེ་ཇེ་ནུན་ད་ཅིག་ཡོད་རེད་བ། དངོས་གནས་ག་རེ་ཡོད་པ་དེ་ངེད་ཀྱིས་མཐོང་གི་འདུག་རེད་བ། རྣམ་པ་ཚོས་བརྙན་ཐུང་བཟོས་དུས་སྐབས་སུ་ལ། ཨ་ནི་ཁྱེད་རང་ཚོ་གི་ད་ལྟ་སབ་སི་ཀ་རའི་བར་ཅིག་ཡིན་ད་ལབ་ཡ་ཅོ། གཅིག་ག་ལ་ང་ཚོ་ནམ་རྒྱུན་དུ་ཕར་ཚུར་འབྲེལ་བ་ཡོད་རེད་ཡོད། ང་ཚོ་གི་ད་ལྟ་ཡུ་ཊུབ་གི་ཚོགས་པ་ཅིག་ཡོད་རེད། ང་ཚོ་ཝ་ཊི་སེབ་ཅིག་ཡོད་རེད་བ། འདིའི་ནང་ལོགས་ལ་ཨ་ནི་ནམ་རྒྱུན་དུ་ང་ཚོ་ཅིག་ཕར་ཚུར་རོགས་པ་བྱས་འགྲོ་ད། ཅིག་དཀའ་ངལ་འཕྲད་དུས་སྐབས་སུ་ལ་ཕར་ཚུར་བཤད་འགྲོ་ད། དེ་འདྲའི་ནམ་རྒྱུན་ང་ཚོ་ཡོད་དེ་ཡོད་རེད་ཡ། རྣམ་པ་ཚོ་ཡང་དགོངས་སེལ་ཡོད་ར། དེ་རིང་ཐོབ་མེད་ལ་ཁོ་གཉིས་ཐོག་ཁོ་པས་ཨེ་འདྲ་མ་རེད། ང་ཚོ་ནམ་རྒྱུན་དུ་ཕར་ཚུར་སྐད་ཆ་བཤད་སྡོད་ཀྱི་ཡོད་རེད། བརྙན་ཐུང་བཟོས་ཕར་བསྐུར་རེད་ཚུར་བསྐུར་རེད་དེ་ཚོ་བྱེད་སྡོད་ཀྱི་ཡོད་རེད་བ། རེད་ལ། ད་འདི་གི་རྗེས་ལ་ང་ཚོ་གི་སྤྱི་བཏང་གི་དྲི་བ་འདི་བྱས། འདིའི་རྗེས་ལ་ང་ཚོ་གི་ད་ཅིག་དྲི་བ། ང་ཚོ་གི་དྲི་བ་མགྱོགས་པོ་མགྱོགས་པོ་བསྐུར་ཡས་བྱས། འདི་གི་ནང་ལོགས་ནས་འདི་དེ་རྩེད་མོ་ལབ་ནས་མི་འདུག་ད་འདི་དེ་འདྲ་ཆགས་ཀྱི་འདུག་ར། ད་ངེད་ཀྱིས་གདམ་ཁ་གཉིས་བྲིས་རེད། ད་སོ་སོ་ག་རེ་དགའ་བོ་ཡོད་འོན་ཏེ་བྲིས་ཡས་རེད། ད་དེབ་འདི་ནང་ལོགས་ཨ་ནི་ཕར་ཚུར་སྟོན་ཡོད་མ་རེད། བྲིས་ཚར་བའི་རྗེས་ལ་འདུག་བྱས་ནས་ཀེམ་ར་གི་མདུན་ལ་འདུག་སྟོན་ཡས་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་ད་ལྟ་ཅིག་གི་ཚོན་ཁྲ་འདྲ་བོ་ཆ་བཞག་ན་ཚོན་ཁྲ་ལྗང་གུ་དང་དམར་པོ་ལབ་པ་ཡིན་ན་ཨ་ནི་སོ་སོ་ཁྱོད་རང་གཉིས་ཀྱིས་ད་ཅིག་ཡོད་རེད་བ། ཁྱོད་རང་ག་རེ་ལ་དགའ་བོ་ཡོད། ལྗང་གུ་ལ་དགའ་བོ་ཡོད། དམར་པོ་ལ་དགའ་བོ་ཡོད། འོ་འདི་བྲིས་ཡས་རེད། གཞན་པ་ལས་ཀ་གཞན་པ་ཡོད་མ་རེད་ལོ། སོ་སོ་ག་ཅིག་ལས་ཀ་ཨོ་སོ་སོ་ག་ཅིག་སོ་སོ་ག་ཅིག་བྲིས་ཡས་རེད་ད། ཨོ་ཁེ། ཨོ་ཡ་རེ་ཌི། ཡེ། དེ་འགྲིག་ཨོ་ཁེ། དང་པོ་དེ་ལ་ང་ཚོ་གི་ནམ་དུས་བཞི་ནས་ summer and winter. ཨ་ལས། Summer and winter. This time in the name. ཨོ་ཁེ། ད་ཡང་རྣམ་པ་ཚོ་summer and winter གཅིག་སྟོན་གི། དང་པོ་ག་རེ་བྲིས། ཨ་ཕ་ག་བྲིས། Winter. Winter. ང་སམ་མར་བྲིས། སམ་མར། ཨོ་ཁེ། དེ་ལ་འགྲིག་མེད་ཡ་བྱས། འདིའི་རྗེས་ལ་ཡིན་ད། བསྟན་ཡོད་མ་རེད་ད་ཕར་བཟོ་ཧ་གོ་སོང་། འདིའི་རྗེས་ལ་ཨ་ནི་མོག་མོག་དང་ཐུག་པ། མོག་མོག་དང་ཐུག་པ་རེད། ཨོ་ཁེ། བསྟན་ད། མོག་མོག་ཨ་ལས་གཉིས་ཀས་མོག་མོག་རེད་དོ། གཉིས་ཀས་མོག་མོག་ཨོ། འགྲིག་ཡོད་བྱས། འདི་གི་རྗེས་ལ་ཨ་ནི་ང་ཚོ་གི་མུ་ཝིས་ལྟད་མོ་དང་ཝེབ་སི་རིས། ང་ཚོ་ནམ་རྒྱུན་ལྟད་མོ་འདྲ་ཡོད། ལྟད་མོ་ཆུ་ཚོད་2་ལྟ་ཡ་དགའ་བོ་ཡོད། ཡང་མིན་ན་ང་ཚོ་གི་ནམ་རྒྱུན་ཝེབ་སི་རིས་རིང་པོ་དེ་འདྲ་ཡོད། ག་འདི་དགའ་བོ་ཡོད། ཝེབ་སི་རིས་ལ་ད་ཨིན་ཇི་གི་སི་རིས་འདྲ་ལབ་པ་རེད། ཨོ་ང་ཚོ་གི་ནེཊ་ཕི་ལིགས་ནང་ལོགས་ལ་ད་ལྟ་ལྟད་མོ་དེ་འདྲ་ཡོད། མང་པོ་ཡོད། འོ་དེ་འདྲའི་འདྲ་བོ་ད། ད་ནེཊ་ཕི་ལིགས་གཅིག་པོ་མ་རེད། ང་ཚོ་གི་ལྟད་མོ་མང་པོ་ཡོད་རེད་ད། དེང་སང་འོ་དེ་འདྲའི་ལྟ་ཡ་དགའ་བོ། ཡང་མིན་ན་ལྟད་མོ་ཁོ་རང་ལྟ་ཡ་དགའ་བོ་ཡོད། ཨོ་ཁེ། གཅིག་སྟོན་གི། ཨ་ལས། ག་རེ་ཤེས། སི་རིས། གཉིས་ཀ་སི་རིས་རེད། རེད། ཝའོ། ད་དེང་སང་ལོག་ཌའུན་གྱི་དུས་ལ་ནི་མུ་ཝི་མགྱོགས་པོ་བཟོ་འདུག་ཡ། རེད་ཨོ། སི་རིས་ལ་དུས་ཚོད་མང་ཞིག་རེད་རེད། ད་དུང་གི་ང་ཚོ་ད་ལྟ་རྒྱ་གར་ནང་ལ་བསྡད་ཡོད་རེད་བ། ཨ་ནི་སི་རིས་ད་ཧང་སང་མང་པོ་ལྟ་ཡ་འདུག་ང་ཚོ་གི་ཛི་འདྲ་བོ་ནང་ལོགས་ལ་སོ་ནི་ལིབ་ད་ཅིག་གི་ནང་ལ་ད་སི་རིས་བཟོ་བ་ན་ཨ་ནི་ཀྲའིམ་པེ་ཊྲོལ་ལྟ་ཡ་བྱོས། ཀྲའིམ་པེ་ཊྲོལ་བཟོ་ཡ་ཡོད་མ་རེད། ཤི་མ་ཤི་ཨེ་པི་སོཌ་ཤི་མ་ཤི་ཡོད། ཨོ་ཁེ། འདི་གི་རྗེས་ལ་ཨ་ནི་གངས་དང་ཆར་པ། Snow or rain? ཨ་ལས། ཨོ་སྟོན་གི། ངའི་ཚོད་དཔག་ག་ཚོད་ཡོད་ཧ་གོ་ཡོད། ཨ་ལས། ཝོ། Snow. Correct. གཉིས་ཀ་འགྲིག་སོང་། འགྲིག་ལ་ནི་ད་འདི་རྗེས་ནས་ཧ་གོ་རུ་ད། ཨོ་ཁེ། འདིའི་རྗེས་ལ་ swimming or running? ཆུ་རྐྱལ་དང་རྒྱུག་ཤར་གློད། ཨ་ལས་ཆུ་རྐྱལ་དང་རྒྱུག་ཤར་གློད་ད། Oh, jeez, goodness. ཡ་ད། ཨོ་ཁེ། སྟོན་གི། Swimming. Running. ལོ་ལོ་ལོ་ཨ་ཆ་ད། གཅིག་པ་རེད། ཨ་ལས་གཅིག་པ་རེད། ལགས་ལགས་ལགས། ངས་འདི་ཡག་པོ་མཐོང་མི་འདུག་ཨོ་ཁེ། དགོངས་དག་གཅིག་པ་རེད། གཉིས་ཀ་ར་ནིང་རེད་དོ། ཨོ་ཁེ། འདིའི་རྗེས་ལ་ཇ་མངར་མོ་དང་ཇ་བོད་ཇ། Sweet tea དང་ salt tea. ཨ་ལས་ལས། ཨོ་ཁེ། ལན། ང་ sweet tea. Sweet tea. ང་བོད་ཇ་བྲོ། ཚལ་པ་མངར་མོ་རེད། ཨོ་ཁེ། ཡ་འདི་ག་ལ་ཡང་ཁྱོད་རང་གཉིས་མཚམས་མཚམས་རྩེ་ཞུགས་མི་འདུག་ཡ། ངོས་ཇ་མངར་མོ་ཟེར་བསྡད་ཆོག་ང་ཇ་བོད་ཇ་དགོས་ལབ་ཆོག་ངོ་ཚ་ཧ་གོ། ང་ཉི་མ་གང་ཚ་ཇ་བོད་ཇ་བཏུང་ལ་བཏུང་ཐུབ་ཡོད་ད་ང་ད། རེད་རེད། ད་ང་གཉིས་གཅིག་པ་རེད་དོ། ང་ཡི་ཇ་བོད་ཇ་དགའ་བོ་ཞུ་ཡོད། ཨོ་ཁེ། ཨོ་ཁེ། འདིའི་རྗེས་ལ་ཡིན་ད། Mountain or sea beach? རི་དང་ཨ་ནི་ཆུ་གི་མཐའ་ལ་ཡོད་ར། མཐའ་ཡི་རྒྱ་མཚོ། ཨ་ལས་ལས། ཨོ་ཁེ། ལན། Mountain. ཨ་ནི་ཚེ་དཔག་ཟེར་ག་རེ། ཚེ་བིཆ། Mountain དང་བིཆ། ཨོ་ལོག་ལོག་རེད་ད། ད་ཁོ། དྷ་རམ་ས་ལ་བུ་ར་ཡ། ཨོ་ད་དྷ་རམ་ས་ལ་བུ་ར། རེད་རེད། དྷ་རམ་ས་ལ་ད་ང་ཚོ་ནས་པ་ཧ་རི་རོ། པ་ཧ་རི་རི་དགའ་བའི་ངེས་དེ་རོ། རེད་རེད། ལགས་སོ། ད་མཇུག་མ་ཡང་བསྟན་ཟླ་བ་ཡང་དེ་དཀའ་ལས་ཁག་པོ་ཆགས་ཚར། ད་ཡང་མཚམས་མཚམས་ཡང་ད་མཇུག་མ་གུང་སེང་འགྲོ་དགོས་ཡོད་ན་ཡང་དང་པོ་མའུན་ཊེན་ལ་འགྲོ། འདིའི་རྗེས་ལ་ཡང་མོའི་ཆེད་དུ་ཡང་སི་བིཆ་ལ་ལོགས་ཀ་ལོགས་ཀ་འགྲོ་ཁེལ་བྱུང་། རེད་རེད་རེད། Happy wife, happy life ར། དང་པོ་སྐྱེ་དམན་བིཆ་ལ་ཁྲིད་འགྲོ་དང་པོ་ཡ། དེ་ནས་སྐྱིད་པོ་བྱུང་ན་ཨ་ནི་གཞི་ནས་རི་ག་འགྲོ་ཡིན་པ་ཅི་ལ། རེད་རེད་རེད། ལགས་སོ། ཨ་ནི་མཐའ་མ་དེ་ཡིན་ད། པི་ཛ་དང་བར་གར། པི་ཛ་དང་བར་གར་རེད། ཨོ་ཁེ་ལེ། བར་གར། བར་གར་པི་ཛ། ང་ད་དྲང་པོ་ཞུས་ན་གཉིས་ཀའི་དགའ་བོ་མེད། གཉིས་ཀའི་དགའ་བོ་མེད། ལགས་སོ། ལགས་སོ་ལགས་སོ། ཨོ་ཁེ། ད་ང་ཚོ་གིས་ད་ལྟ་འདི་རྩེད་མོ་ཅིག་རྩེས་སོང་ཨ། གཙོ་བོ་འདི་ངས་ད་ང་ཚོ་གི་ཀ་པལ་གི་ད་འདིར་ད་ཚོད་ལྟ་འདྲ་བོ་ལྟ་གོ་ར། ད་རྩེད་མོ་འདི་གི་ནང་ལོགས་ནས་ཨོ་ཁེ། རྩེད་མོ་འདི་གི་ནང་ལོགས་ནས་མཉམ་དུ་ཁྱོད་རང་གཉིས་ཀྱི་ད་ལྟ་ལན་ཅིག་ཡོད་ཨ། ལན་མ་འདྲ་བ་གསུམ་འདུག་ཨ་ནི་ལན་འགྲིག་པ་དེ་འདྲ་ཨ་ནི་ལྔ་འདུག་སོང་ཙང་ཨ་ནི་འདི་གི་ག་རེ་ཐག་ཆོད་རེད་ལབ་པ་ཡིན་ན། ཁྱོད་རང་གཉིས་ཀྱི་ད་ལྟ་བརྒྱ་ཆ་མང་བ་འདི་རྣམ་པ་ཚོས་ཀྱི་ད་ཅིག་གི་བསམ་བློ་གི་ལྟ་བ་དང་ཅིག་གང་ཅིའི་ཐོག་ལ་ཅིག་མཐུན་གྱི་ཡོད་པ་ཅིག་རོ། ཨ་ནི་དངོས་གནས་ཀྱི་ད་ཀ་པལ་ལེ་རོ། དངོས་གནས་ཀྱི་དེ་འདྲའི་འདྲ་བོ་ཅིག་རེད་རོ། ད་འདི་ངེད་ཀྱིས་ལབ་བཞག་ཡོད་མ་རེད། ད་འདི་རྣམ་པ་ཚོས་ཀྱི་ལན་ཡང་འདི་བྱེད་མེད་ཡང་ཅི་ཏིང་བྱེད་མེད་ཡང་ལབ་ཡོད། རེད་རེད། རེད་རེད། ཨ་ནི་ད་ག་རང་རེད། ཨ་ནི་འདི་ཡང་ང་ཚོ་གི་ལེ་ཚན་འདི་ངེད་ཀྱི་སྔོན་ལ་རྣམ་པ་ཚོ་ལ་དྲི་བ་འདི་བསྐུར་གྱི་ཡིན། དེ་འདྲ་གལ་ཀུ་ཅིག་ལབ་ཡོད་མ་རེད་རོ། ང་ཚོ་གི་ད་ལྟ་གི་ད་ལྟ་ཁ་རི་ཁ་ཐུག་འདི་དྲི་བ་འདི་བསྐུར་བཞག་གི་རེད། འདི་གི་ནང་ལོགས་ནས་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་ལན་འདི་མང་ཆེ་བ་ཅིག་གཉིས་ཀས་ཀྱི་ད་ལྟ་ལྟ་བ་དང་ཨ་ནི་ཅིག་གི་དགའ་དང་མ་དགའ་ལབ་ཡ་ཞིག་འདི་མཐུན་གྱི་འདུག་རོ། སོང་ཙང་ཨ་ནི་ཁྱོད་རང་གཉིས་ Tibetan couple ད་ཚུལ་དང་ལྡན་པ་ཅིག་རེད་ཤག་ལབ་ཡ་ཅིག་རེད། ཨ་ནི་ད་ལགས་སོ། ཨ་ནི་ད་ག་རང་ཡིན་རོ། ཨ་ནི་རྣམ་པ་ཚོ་གི་ངོས་ནས་ཨ་ནི་མཐའ་མ་དེ་ལ་ད་ཅིག་གི་མེ་སེ་ཇི་ལབ་ནས་མི་འདུག་ལན། ཨ་ནི་ཁྱོད་རང་གི་ལྟད་མོ་ལྟ་མཁན་ཡིན་ད་རེད། ཨ་ནི་འདི་ཚོ་ལ་དམིགས་བསལ་གྱི་ལན་འདྲ་བོ་ད་ད་ལྟའི་གི་དུས་ཚོད་འདི་ལ་ཡིན་ད་ང་ཚོ་གི་ནད་ཡམས་ཀྱི་ཡིན་ནའི་རེད། ཨ་ནི་ག་རེ་ཡིན་ནའི་སྤྱིར་བཏང་གི་ལན་འདྲ་བོ་ཅིག་ཡོད་ན་འདྲི་རོགས་བྱེད། ད་ད་ལྟ་དམིགས་བསལ་གྱི་ད་རྒྱ་གར་ལ་བཞུགས་ཡོད་པའི་གི་ཨ་ནི་ད་བོད་པ་བོད་མི་ཚང་མ་དེ་མ་ཟད་ཨ་ནི་ད་བོད་པ་བོད་མི་ཨ་ནི་འཛམ་གླིང་ཡུལ་གྲུ་ག་བ་ལ་བཞུགས་ཡོད་པ་ཡིན་ནའི་ད་གཙོ་བོ་དེ་རང་རང་སོ་སོ་གི་ཨ་ནི་ད་ག་བ་ཡིན་ནའི་གཟབ་གཟབ་བྱེད་རོགས་ཞེས་ལབ་ཡ་ཡོད་རོ། ཡ་ཐ་ན་ནད་ཡམས་འདི་ཨ་ནི་ད་འཛམ་གླིང་ཡོངས་ལ་ད་པེན་ཌེ་མིག་ཆགས་བསྡད་འདུག་ཡ། འོ་དེ་ཡིན་ཙང་ཨ་ནི་ད་སོ་སོ་རང་ལ་གལ་སྲིད་སོ་སོ་གི་བྱེད་མ་ཐུབ་པ་ནི་སོ་སོ་གི་ད་གཉེན་ཉེ་བའི་གི་མི་དང་དེ་ཚོ་ཆེད་དུ་ལ་ཨ་ནི་སོ་སོ་གི་གང་ཐུབ་ཐུབ་ཀྱི་གཟབ་གཟབ་བྱས་ད་དེ་མ་ཟད་ལག་པ་གཙང་མ་འཁྲུ་ཡ་ཡིན་པ་ཡིན་ནའི་རེད། མཱསྐ་གྱོན་ཡ་ཡིན་པ་ནི་སེ་ནི་ཊའི་ཛི་བྱས་ཡ་ཡིན་པ་ནི་སོ་སོ་གཉེན་ཉེ་བའི་གི་མི་དེ་ཚོ་ཆེད་དུ་ལ་གང་ཐུབ་ཐུབ་ཀྱི་སོ་སོ་ཨ་ནི་གཟབ་གཟབ་བྱེད་རོགས་ཞེས་ལ་རེ་བ་རྒྱག་ཡ་ཡིན། ཚང་མ་ལོ་ཨ་ནི་ཁ་ལོར་ད་ནད་ཡམས་འདི་མགྱོགས་པོ་ནད་ཡམས་འདི་ནས་ང་ཚོ་ཚང་མ་མགྱོགས་པོ་ཐར་ཡོང་བའི་གི་ཨ་ནི་སྨོན་ལམ་དང་ཨ་ནི་ད་ག་རང་ཡིན། ཚང་མ་ལོ། Like, share, comment འགྲོ་མི་འདི་རྒྱལ་པོ་པྲོ་ཌག་ཤན་ལ། སབ་སི་ཀ་རའིབ་མཉམ་དུ་ད་ལྟ་ཁོ་རང་ཚོ་གི་ཊིབ་ཕེམ་ཊིབ་ཕེམ་རོ། ཊིབ་ཕེམ་ཁོ་རང་ཚོ་གི་ད་ལྟ་ཡུ་ཊུབ་ཆེ་ནལ་རེད། ཨ་ནི་འོ་འདི་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཁོང་ཚོ་གི་ད་ལྟ་བར་དུ་ལྟད་མོ་མང་པོ་བཟོས་ཡོད་རེད། དེ་ཁྱུག་ཅིག་ལྟ་ད་རོ། མ་དགའ་བ་ཡིན་ན་ངས་ཅིག་འཇིང་པ་གཏུག་ལབ་ཡོད་ཅོ། ཨ་ཙི། ལྟད་མོ་ཡག་པོ་ངས་ང་རང་དགའ་གི་འདུག་རོ། ལྟད་མོ་ཁོང་ཚོ་གི་པི་རེང་བཟོ་གི་འགྲོ་ད་ཅིག་ཡོད་རོ། ནམ་རྒྱུན་དུ་ཅིག་གི་ག་རེ་བྱེད་ཀྱི་ཡོད་དེ་ཅིག་ཡོད་རོ། ཕྱི་རྒྱལ་ཁག་ལ་འོ་འདི་ཆ་ཚང་ཅིག་ཡོད་རེད། རྣམ་པ་ཚོ་གི་བརྙན་ཐུང་གཟིགས་དང་མཉམ་དུ་ཨ་ནི་ཁོ་རང་གི་ད་བརྙན་ཐུང་ཡག་པོ་བཟོ་གི་རེད་རོ། ཁོ་རང་གི་ད་ལྟ་ཁྱོད་ཚོ་གི་རོགས་པ་ཞིག་འདུག་གཞས་བཏང་མཁན་སྤུ་གུ་ཞིག་འདུག་ཁྱོད་ཚོ་མཉམ་དུ་ནམ་རྒྱུན་འགྲོ་སྡོད་ཀྱི་འདུག་ཁོ་མིང་ག་རེ། ང་ཚོ་ཧི་རོ་ལྷ་གོས། བསྟན་འཛིན་ལྷ་གོས། ཨོ་བསྟན་འཛིན་ལྷ་གོས་ཁོ་རང་ཚོ་གི་ད་ལྟ་བརྙན་ཐུང་འགྲོ་མང་པོ་ཡོད་རེད། རྣམ་པ་ལྷ་གོས་ཡང་ཁོ་རང་གཞས་བཏང་མཁན་ཅིག་རེད་བ། ཁོ་རང་གི་གཞས་འགྲོ། ཨོ་ཁོ་གི་ད་ལྟ་ཡུ་ཊུབ་ཅིག་ཡོད་རེད་ཡ། ངས་རྣམ་པ་ཚོ་ཝལ་ཌི་སི་ཀི་རིབ་ཤན་ལ་བཞག་བཞག་གི་ཡིན། ཨ་ནི་ཁོ་རང་ཚོ་མཉམ་དུ་འཆམ་པོ་བྱས་ཨ་ནི་དངོས་གནས་ཅིག་གི་ད་བོད་པ་གཞོན་སྐྱེས་ད་ལྟ་མིག་དཔེ་ལྟ་འོས་པ་ཅིག་ཆགས་ཀྱི་འདུག་རོ། ལགས་སོ། ཨ་ནི་ད་རྣམ་པ་ཚོ་ཨ་ནི་ད་ལྟ་ངེད་ཀྱི་ལེ་ཚན་འདི་ལ་ཨ་ནི་སླེབས་པ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཐུགས་རྗེ་གནང་རྒྱལ་པོ་ལགས། ཨ་ནི་ང་ཚོ་འདི་ང་གཉིས་ད་དེ་རིང་ལས་ཁྱོད་རང་གི་ལེ་ཚན་འདི་ནང་ལ་སྐད་བཏང་བ་དེ་ལ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཨ་ནི་ཁྱོད་རང་གིས་ང་ཚོའི་བི་ཌི་ཡོ་དེ་ནམ་རྒྱུན་ནས་ང་ཚོ་ནང་ལ་ལྟ་ལྟ་བར་འགྲོ་བཞིན་ཨ་ནི་བི་ཌི་ཡོ་དེ་ཚོ་དཔེ་ཡག་པོ་བཟོ་གི་འདུག་དེ་མ་ཟད་དེང་སང་ཀོ་བིཌ་དུས་ཚོད་འོག་ཏུ་ལ་ཨ་ནི་ཁྱོད་རང་གིས་ད་ལྟ་བིར་དབྱིན་ཡུལ་ལ་དམིགས་བསལ་ཞུས་ཡོད་པའི་གི་དེ་ལ་ཨ་ནི་ཁ་ལོ་ད་མང་པོ་བྱེད་ཀྱི་འདུག་ཁྱོད་རང་གིས་ད་སོ་སོ་གི་ག་ཚོད་བྱེད་ཐུབ་པ་དང་ཀོ་མུ་ནི་ཊི་ཆེད་དུ་ལ་དེ་བྱེད་ཡ་གི་ཨ་ནི་ང་ཚོ་གི་ཡག་པོ་དཔེ་མཐོང་གི་འདུག་འདི་ལ་གང་མང་མང་གིས་ད་ ད་ག་རང་བྱེད་རོགས་བྱེད་ལབ་ཡིན། ཨོ་ཚང་མ་ལ་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། དེ་རིང་ད་དམིགས་བསལ་གྱི་ཨ་མ་མཉམ་པོ་ལྟ་དེ་ད། ཨ་མ་དེ་ཨ་མ་གི་བུ་དེ་ཡག་ག་ལ་ལ་སྟ། ད་གི་འདི་ཅི་བྱེད་རེད། ད་ད་ལྟ་དུས་ཚོད་འདི་ལ་ང་ཚོ་གི་ཏིག་བྱེད་ཐུབ་པ་ཡིན་ན་ལ་ཡིན་ད། ཅིག་གི་བྱེད་འདུག་རོ་བ། ང་ཚོ་གི་བོད་པའི་གི་མི་རིགས་ལ་ཡིན་དངོས་ནས་ཉུང་ཉུང་རེད། འདི་ག་ལ་ང་ཚོ་གི་ཅིག་གི་བྱེད་ཐུབ་པ་ཡིན་ན་ང་ཚོ་གི་ད་PPE་kit འདི་ཚོ་དཔེ་གལ་ཆེན་པོ་རེད་དོ། མཱ་སི་ད་སེ་ནི་ཊའི་ཛར་འདི་ཚོ་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ། ཅིག་སྣང་མེད་ཤོར་གི་འདུག་ང་ཚོ་གི། ཨ་ནི་འོ་དེ་ལ་དངོས་གནས་ཀྱི་ཅིག་གི་རོགས་པ་བྱེད་དུ་ང་ཡི་ཏིས་ཅིག་དགའ་སྤོབས་འདུག་ད་ཞེ་ཞེ་གོར་ད་ཀོ་རོ་ན་ཀོ་རོ་ན་ལ་ཞེ་ཞེ་གོར་ད་ཡིན་ནའི་ལས་ད་ཅིག་གི་སེམས་ཀྱི་བཟོད་ཀྱི་མི་འདུག་ཨ། ལགས་སོ་ཨ་ནི་ཐུགས་རྗེ་ཆེ་ཨ་ནི། Sign out ལས་བྱ། ཡ་ཡ་ཨ་ནི་ཐེང་། ཨོ་ཁེ་ལགས་སོ་ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་བྱེད། ལེ་ཚན་འདི་ཨ་ནི་རྣམ་པ་ཚོ་མཇུག་མ་གི་བདུན་ཕྲག་རེ་རེ་ནང་ལོགས་ལ་ཨ་ནི་ལེ་ཚན་འདི་ཨ་ནི་ཐེངས་རེ་རེ་སླེབས་ཀྱི་རེད། ཨ་ནི་དེ་ཡང་ཨ་ནི་གཟའ་ད་ལྟ་པ་སངས་ལ་སྟོན་ཡས་ཀྱི་འཆར་གཞི་བཟོ་གི་ཡོད་རོགས་ངེད་ཀྱི། སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། རྣམ་པ་ཚོ་ངོས་ནས་ཡང་བོད་པའི་ནང་ལོགས་ཀྱི་ཀ་པལ་ཡང་དེ་འདྲ་ཡོད་པ་ཡིན་ན་ཨ་ནི་འོག་དེ་ལ་མིང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་འདི་ལ་ངེད་ཀྱིས་ང་རང་ངོས་ནས་འབྲེལ་བ་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རོགས། ལགས་སོ་ཨ་ནི་དེ་རིང་གི་ལེ་ཚན་འདི་ག་འདྲས་བྱུང་སོང་། རྣམ་པ་ཚོ་ཡིན་གཅིག་མིན་གཅིག་སོ་སོ་གི་ཚོར་སྣང་ཡིན་ན་རེད། འཆར་སྣང་ཡིན་ན་རེད། འདི་ཡི་གེ་བྲིས་ས་འོག་དེ་ལ་ཡོད་རེད། ལགས་སོ་ཨ་ནི་ད་ག་རང་མཚམས་བཞག་ཡ་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དུས་ཨ་ནི་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ནང་ལ་བཞུགས་རོགས་བྱས། ལྕགས་པོ་བྱས་ནས་ཁ་རས་དང་ཆ་ཚང་ཅིག་ལ་ཐུགས་སྣང་བྱེད་རོགས་བྱེད་ལབ་ཞུ་ཡ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།